ད་འདི་དྲི་བ་དེ་ཁ་སང་དྲི་བ་དེ་ལན་རེད། ཨ་ནི། བསོད་ནམས་དང་བསོད་ནམས་མ་ཡིན་པའི་ལས་དང་མི་གཡོ་བའི་ལས་ཟེར་མཁན་དེ་མ་རིག་པ་ལ་ག་འདྲ་ཅིག་བྱུང་བ་རེད་དྲིས་པ་རེད། དེ་ལ་ལན་སྤྲད་ཀྱི་འདུག་དེ་མ་རིག་པ་ལ་གཉིས་བཤད་རོགས་ཁ་སང་། ད་དེ་ན་ལན་སྤྲད་རེད། འབྲས་བུ། འབྲས་བུ་རྣམ་པར་སྨིན་པ་ལ་རྨོངས་པས་ནི་མི་དགེ་བའི་འདུ་བྱེད་རྣམས་འབྱུང་ངོ་། ཟེར་དེ་ལན་གཅིག་རེད། འབྲས་བུ་རྣམ་པར་སྨིན་པ་ལ་རྨོངས་པས་མི་དགེ་བའི་འདུ་བྱེད་རྣམས་འབྱུང་ངོ་སྟེ། དེ་ནི་ལས་འབྲས་ཀྱི་སྐོར་ཧ་མ་གོ་མཁན་ཡིན་མ་རིག་པ་དེ་མཐའ་གཅིག་ཏུ་ཉོན་མོངས་ཡིན་པས་ཁྱབ་ཙང་། ཨ་ནི་ཁོ་ལ་དེ་ནི་ཚེ་འདིའི་བདེ་བའི་ཆེད་དུ་སྲོག་གཅོད་བྱེད་པ་ལ་སོགས་པའི་མི་དགེ་བ་རྐྱང་རྐྱང་འབྱུང་གི་རེད་ཟེར་བ། འདི་ལ་བསོད་ནམས་དང་མི་གཡོ་བའི་ལས་ཡོང་ཡ་ཡོད་མ་རེད་ཟེར་བ་རེད། ད་འབྲས་བུ་རྣམ་པར་སྨིན་པ་ལ་རྨོངས་པས་ནི་མི་དགེ་བའི་འདུ་བྱེད་རྣམས་འབྱུང་ངོ་སྟེ། འདུ་བྱེད་ཟེར་ན་ལས་རེད། མི་དགེ་འབྱུང་ངོ་སྟེ། ལས་འབྲས་ཀྱི་སྐོར་ཧ་མི་གོ་བའི་མ་རིག་པ་དེ་ཡིན་ན། མཐའ་གཅིག་ཏུ་ཉོན་མོངས་ཡིན་པས་ཁྱབ་ཙང་ཟེར་བ་རེད། ད་ཉོན་མོངས་ཡོད་མཁན་ཡིན་པས་ཁྱབ་ཙང་། ཨ་ནི་ཁོ་ལ་བརྟེན་ནས་ཚེ་འདིའི་ཆེད་དུ། ཚེ་འདི་བདེ་བའི་ཆེད་དུ་སྲོག་གཅོད་ལ་སོགས་པའི་མི་དགེ་བ་རྣམས་འབྱུང་གི་རེད་ཟེར་བ་རེད། ད་དེ་འདྲའི་ལས་འབྲས་ཀྱི་སྐོར་ཧ་མི་གོ་བའི་མ་རིག་པ་ལས་བསོད་ནམས་དང་མི་གཡོ་བའི་ལས་མི་འབྱུང་ཟེར་བ་རེད། དེ་ཁོ་ནའི་དོན་ལ་རྨོངས་པས་ནི་བསོད་ནམས་དང་ལྡན་པ་མི་གཡོ་བ་རྣམས་སུ་སྟེ། བསོད་ནམས་དང་མི་གཡོ་རྣམས་སུ་སྟེ། གནས་ལུགས་ཧ་མ་གོ་བའི་མ་རིག་པ་ལ་དེ་ནི་དགེ་སེམས་ཡོད་རེད། དགེ་སེམས་ཡོད་པའི་སྐབས་སུ་མ་རིག་པ་དངོས་སུ་མེད་པ་ཡིན་ན་ཡང་། མ་རིག་པའི་ས་བོན་ཡོད་རེད། ཨ་ནི་མ་རིག་པའི་ས་བོན་དབང་གིས་སྡུག་བསྔལ་འཁོར་བ་འདི་སྡུག་བསྔལ་ཡིན་པར་མ་ཤེས་པའི་རྐྱེན་གྱིས་ཨ་ནི་འདོད་པའི་དགེ་བ་དང་ཁམས་གོང་མའི་དགེ་བ་རྣམས་འབྱུང་གི་རེད་ཟེར་བ་རེད། ཡ་དེ་ཁོ་ནའི་དོན་ལ་རྨོངས་པས་ནི། བསོད་ནམས་དང་མི་གཡོ་བ་རྣམས་སུ་སྟེ་ཟེར་བ་རེད། བདེན་བཞིའི་གནས་ལུགས་ཧ་མི་གོ་བའི་མ་རིག་པ་དེ་ལ་དགེ་བའི་སེམས་ཀྱང་ཡོད་རེད། དགེ་བའི་སེམས་ཡོད་དུས་མ་རིག་པ་དངོས་སུ་མེད་ན་ཡང་མ་རིག་པའི་ས་བོན་ཡོད་པ་རེད། ཨ་ནི་མ་རིག་པའི་ས་བོན་དབང་གིས་འཁོར་བ་འདི་སྡུག་བསྔལ་ཡིན་པར་མ་ཤེས་པའི་རྐྱེན་གྱིས་ཨ་ནི་འདོད་པའི་དགེ་བ་དང་ཁམས་གོང་མའི་དགེ་བ་རྣམས་འབྱུང་བ་ཡིན་ཟེར་བ་རེད། དེ་ཡིན་དུས་དེ་ནས་བདེན་བཞིའི་གནས་ལུགས་ཧ་མ་གོ་བའི་མ་རིག་པ་ལས་བསོད་ནམས་དང་བསོད་ནམས་མ་ཡིན་བསོད་ནམས་དང་མི་གཡོ་བའི་ལས་འབྱུང་བར་མ་གཏོགས། ཡང་ད་ལྟ་དེ་ལས་འབྲས་ཀྱི་གནས་ལུགས་ལས་འབྲས་ཧ་མ་གོ་སྐོར་ལ་མ་རིག་པ་ལ་ཡོང་གི་མ་རེད་ཟེར་བ་རེད། འདི་བཤད་པར་ཁ་སང་ནས་ད་དེ་ནས་གསུམ་པ་མི་དགེ་བ་དུག་གསུམ་གྱི་མི་དགེ་བ་བཅུ་དེ་དུག་གསུམ་སྐྱེ་བའི་སྐྱེ་སྟངས་སྐོར་བཤད་པ་རེད། སྲོག་གཅོད་ལ་སོགས་པའི་མི་དགེ་བ་བཅུ་པོ་དེ་འདོད་ཆགས་ལ་སོགས་དུག་གསུམ་གྱིས་སྐྱེད་པའི་ཚུལ་བཤད་པར་སྐྱེ་སྟངས་འདྲ་པོ་དེ། སྲོག་གཅོད་པ་ལ་ནི་ཆགས་པ་དང་ཞེ་སྡང་གི་ཞེ་སྡང་གཏི་མུག་གི་སྦྱོར་ཏེ་ཞེ་སྡང་གི་མཐར་ཕྱིན་པར་བྱེད་དོ་སྟེ། སྡོམ་ནི། སྲོག་གཅོད་ཀྱི་ལས་དེ་མགོ་དུག་གསུམ་གང་ཡང་རུང་བ་ཅིག་གིས་བཙུགས་ནས་མཐའ་དེ་ཞེ་སྡང་གིས་སྐྱེལ་གྱི་རེད་ཟེར་བ་རེད། སྲོག་གཅོད་པ་ལ་ནི་ཆགས་པ་དང་ཞེ་སྡང་གི་ཞེ་སྡང་དང་གཏི་མུག་གི་སྦྱོར་ཏེ་ཞེ་སྡང་གི་མཐར་ཕྱིན་པར་བྱེད་དོ་སྟེ། དཔེར་ན། དེ་ནས་དུད་འགྲོ་བསད་པ་ལ་སོགས་པའི་སྲོག་གཅོད་ཀྱི་ལས་དེ་ཚོ་མགོ་འདོད་ཆགས་ཞེ་སྡང་གཏི་མུག་གང་རུང་གཅིག་གིས་མགོ་བཙུགས་ཀྱི་རེད་དེ། མཇུག་དེ་ཞེ་སྡང་གིས་སྐྱེལ་གྱི་རེད་ཟེར་བ་རེད། དེ་ནས་སྲོག་གཅོད་པ་ལ་ཇི་ལྟ་བུར་ངག་རྩུབ་པོ་དང་གནོད་སེམས་ཡང་དེ་བཞིན་དུ་སྟེ། དེ་བཞིན་དུ་ཚིག་རྩུབ་དང་གནོད་སེམས་གཉིས་ཀྱང་མགོ་དུག་གསུམ་གང་ཡང་རུང་བ་གཅིག་གིས་མགོ་བཙུགས་ནས་མཐར་ཐུག་དེ་མཐའ་མཇུག་འདྲ་པོ་དེ་ཞེ་སྡང་གིས་སྐྱེལ་གྱི་རེད་ཟེར་བ་རེད། བྱས་ཙང་སྲོག་གཅོད་པ་ལ་ནི་ཇི་ལྟ་བུར་ངག་རྩུབ་པོ་དང་གནོད་སེམས་ལ་ཡང་དེ་བཞིན་དུ་སྟེ། ད་ཡང་བསྐྱར་ཞུས་པ་ཡིན་ན། སྲོག་གཅོད་ལ་དཔེ་བཞག་པ་བཞིན་དུ། ཨ་ནི་ངག་གི་མི་དགེ་བ་ཚིག་རྩུབ་དང་། ཡིད་ཀྱི་མི་དགེ་བ་གནོད་སེམས་ཟེར་མཁན་དེ་ཚོ་ཡང་མགོ་དུག་གསུམ་པོ་གང་ཡང་རུང་བ་ཅིག་འགོ་བཙུགས་ཀྱི་རེད་དེ། མཐའ་དེ་ཞེ་སྡང་གིས་སྐྱེལ་གྱི་རེད་ཟེར་བ་རེད། མཐའ་ཞེ་སྡང་གིས་བསྡུས་འགྲོ་གི་རེད། དེ་ནས་མ་བྱིན་པ་ལེན། མ་བྱིན་པ་ལེན་འདོད་ཆགས་དང་ཞེ་གཏི་མུག་གིས་སྦྱོར་ཏེ་ཆགས་པས་མཐར་ཕྱིན་པར་བྱེད་དོ་སྟེ། མ་བྱིན་པར་ལེན་པའི་མི་དགེ་བ་དེ་འགོ་བཙུགས་དུས་ག་ལ་དུག་གསུམ་གང་ཡང་རུང་བ་ཅིག་འགོ་བཙུགས་ཀྱི་ཡོད་རེད་དེ། མཐའ་འདྲ་པོ་དེ། མཐའ་སྡུད་མཁན་འདྲ་པོ་དེ། དེ་ནས་འདོད་ཆགས་ཀྱིས་སྡུད་ཀྱི་རེད་ཟེར་བ་རེད། དེ་ནས་མ་བྱིན་པར་ལེན་པ་ལ་ཇི་ལྟ་བར་འདོད་པ་ལ་ལོག་པར་གཡེམ་པ་དང་བརྣབ་སེམས་ཡང་དེ་བཞིན་དུ་སྟེ། དེ་ནས་དཔེ་དེ་བཞིན་དུ། ལུས་ཀྱི་མི་དགེ་བ་ལོག་གཡེམ་དང་། ཡིད་ཀྱི་མི་བརྣབ་སེམས་ཟེར་མཁན་དེ་ཚོ་ཡང་འགོ་བཙུགས་དུས་སྐབས་ལ་དེ་ནས་དུག་གསུམ་གང་ཡང་རུང་བ་ཅིག་འགོ་བཙུགས་ཀྱི་རེད་དེ། མཇུག་འདྲ་པོ་དེ་འདོད་ཆགས་ཀྱིས་ཨ་ནི་སྐྱེལ་གྱི་རེད་ཟེར་བ་རེད། ཤེས་པ་རེད། དེ་ནས་རྫུན་དུ་སྨྲ་བ་ལ་ནི་ཆགས་པ་དང་ཞེ་སྡང་གཏི་མུག་གིས་སྦྱོར་ཏེ་གསུམ་པོ་དག་ལས་གང་ཡང་རུང་བ་མཐར་ཕྱིན་པར་བྱེད་དོ་སྟེ། བསྡོམས་ནས། ཨ་ནི་མི་དགེ་བ་བཅུའི་ནང་ནས་རྫུན་ཟེར་མཁན་དེ་འགོ་བཙུགས་དུས་སྐབས་ལ་ཡང་དུག་གསུམ་གང་ཡང་རུང་བ་ཅིག་འགོ་བཙུགས། མཇུག་བསྡུ་དུས་སྐབས་ལ་ཡང་དུག་གསུམ་གང་ཡང་རུང་བ་ཅིག་མཇུག་བསྡུས་བཞག་གི་རེད་ཟེར་གི་རེད། བྱས་ཙང་དེ་རྫུན་དུ་སྨྲ་བ་ལ་ནི་ཆགས་པ་དང་ཞེ་སྡང་གཏི་མུག་གིས་སྦྱོར་ཏེ་གསུམ་པོ་དག་ལས་གང་ཡང་རུང་བ་མཐར་ཕྱིན་པར་བྱེད་དོ་སྟེ། མི་དགེ་བ་བཅུའི་ནང་ནས་རྫུན་ཟེར་མཁན་དེ་མགོ་འདོད་ཆགས་ཞེ་སྡང་གཏི་མུག་གང་ཡང་རུང་བ་ཅིག་འགོ་བཙུགས་ནས། མཇུག་དེ་ཡང་འདོད་ཆགས་ཞེ་སྡང་གཏི་མུག་གང་ཡང་རུང་བ་ཅིག་གིས་མཇུག་སྐྱེལ་ཤེས་ཀྱི་རེད་ཟེར་གི་རེད། རྫུན་དུ་སྨྲ་བ་ལ་ནི་ཇི་ལྟ་བར་ཕྲ་མ་ཚིག་ཕྲ་མ་དང་ཚིག་རྩུབ་ཚིག་ཀྱལ་བ་ལ་ཡང་དེ་བཞིན་དུ་སྟེ། ཨ་ནི་ད་ལྟ་དཔེ་རྫུན་དེ། དཔེར་ན་རྫུན་དེ་མགོ་དུག་གསུམ་གང་ཡང་རུང་བ་ཅིག་འགོ་བཙུགས། མཇུག་དུག་གསུམ་གང་ཡང་རུང་བ་ཅིག་གིས་མཇུག་སྐྱེལ་གྱི་རེད་ལབ་པ་དཔེ་དེ་བཞིན་དུ། ཨ་ནི་མི་དགེ་བ་བཅུའི་ནང་གི་ཕྲ་མ་དང་། ཨ་ནི་ངག་འཁྱལ་ཟེར་མཁན་དེ་ཚོ་ཡང་འགོ་བཙུགས་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གང་རུང་ཅིག་འགོ་བཙུགས་ནས། མཇུག་དེ་ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་རུང་ཅིག་གིས་མཇུག་བསྡུས་བཞག་གི་རེད་ཟེར་གི་རེད། འོ་འདི་ཕྱིན་པ་རེད། དེ་ནི་ལོག་པར་ལྟ་བ་ལ་ནི་ཆགས་པ་ཞེ་སྡང་དང་གཏི་མུག་གིས་སྦྱོར་ཏེ། གཏི་མུག་གིས་མཐར་ཕྱིན་པར་བྱེད་དོ་སྟེ། ད་མི་དགེ་བ་བཅུའི་ནང་ནས་ལོག་ལྟ་རེད། ལོག་ལྟ་དེ་མགོ་དུག་གསུམ་གང་རུང་ཅིག་འགོ་བཙུགས་ནས་ཐ་མ་མཇུག་བསྡུ་མཁན་འདྲ་པོ་དེ་གཏི་མུག་གིས་མཇུག་བསྡུས་བཞག་གི་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ད་ཡང་ལས་ལ་མདོ་ནང་ལ་ལས་བཞི་ཙམ་བཤད་པ་འདི་ཚོའི་སྐོར་བཤད་པ་རེད། ལས་ཐུན་མོང་བ་ཞེས་ཀྱང་འབྱུང་། ལས་ཐུན་མོང་མ་ཡིན་པ་ཞེས་ཀྱང་འབྱུང་། སྟོབས་དང་ལྡན་པ་ཞེས་ཀྱང་འབྱུང་། སྟོབས་ཆུང་བ་ཞེས་འབྱུང་བ་ལ་ཐུན་མོང་གང་ཞེ་ན་སྟེ། འདི་བར་དུ་བཞག་ནས། སངས་རྒྱས་ཀྱི་མདོའི་ནང་དུ་ལས་ཐུན་མོང་བ་ཟེར་མཁན་ཅིག་ལས་ཐུན་མོང་མ་ཡིན་པ་ཟེར་མཁན་ཅིག་སྟོབས་དང་ལྡན་པའི་ལས་ཟེར་མཁན་ཅིག་སྟོབས་ཆུང་བའི་ལས་ཟེར་མཁན་ཅིག་དེ་འདྲའི་བཞི་གསུངས་འདུག་དེའི་ནང་ནས་ཐུན་མོང་བའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་གྱི་རེད། ལས་ཐུན་མོང་བ་ཞེས་ཀྱང་འབྱུང་། ལས་ཐུན་མོང་མ་ཡིན་པ་ཞེས་ཀྱང་འབྱུང་། སྟོབས་དང་ལྡན་པ་ཞེས་ཀྱང་འབྱུང་། སྟོབས་ཆུང་བ་ཞེས་ཀྱང་འབྱུང་བ་ལ་ཐུན་མོང་བ་གང་ཞེ་ན་སྟེ། སངས་རྒྱས་ཀྱི་མདོའི་ནང་དུ་ལས་ཐུན་མོང་བ་ཟེར་མཁན་ཅིག་ལས་ཐུན་མོང་མ་ཡིན་པ་ཟེར་མཁན་ཅིག་སྟོབས་དང་ལྡན་པའི་ལས་ཟེར་མཁན་ཅིག་སྟོབས་ཆུང་བའི་ལས་ཟེར་མཁན་ཅིག་གསུངས་པའི་ནང་ནས་དང་པོ། ལས་ཐུན་མོང་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ལས་ཐུན་མོང་བ་ཟེར་ན། ཐུན་མོང་གི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ཐུན་མོང་གི་ལས། ཨ་ནི་ལན་སྤྲད་པ་རེད། གང་སྣོད་ཀྱི་འཇིག་རྟེན་རྣམ་པར་འབྱེད་པའོ་སྟེ་ཟེར་བ་རེད། སེམས་ཅན་སྡོད་སའི་སྣོད་ཀྱི་འཇིག་རྟེན་སྒྲུབ་པར་བྱེད་མཁན་གྱི་ལས་ལ་ཐུན་མོང་གི་ལས་ཟེར་གྱི་རེད་ཟེར་བ་རེད། དཔེར་ན་ད་ཉི་མ་ཤར་ནས་ཉི་མ་ཤར་དགོས་ཡ། ཨ་ནི་ཉིན་གུང་ཉི་མ་ཤར་དགོས་ཡ། མཚན་མོ་ཟླ་བ་ཤར་དགོས་ཡ་དེ་ཚོ་ཡང་ཐུན་མོང་གི་ལས་ལ་བརྟེན་ནས་བྱུང་བ་རེད། བྱས་ཙང་ད་ཐུན་མོང་གི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། གང་སྣོད་ཀྱི་འཇིག་རྟེན་རྣམ་པར་འབྱེད་པའོ་སྟེ། སེམས་ཅན་སྡོད་སའི་སྣོད་ཀྱི་འཇིག་རྟེན་སྒྲུབ་པར་བྱེད་མཁན་གྱི་ལས་ལ་ཨ་ནི་ཐུན་མོང་གི་ལས་ཟེར་གྱི་རེད་ཟེར་བ་རེད། ད་འཛམ་བུ་གླིང་ལྟ་བུ་སྒྲུབ་པར་བྱེད་མཁན་གྱི་ལས་ལ་དེ་ནི་ཐུན་མོང་གི་ལས་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་དེར་ཐུན་མོང་མ་ཡིན་པ་གང་ཞེ་ན། ཐུན་མོང་མ་ཡིན་པའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། གང་སེམས་ཅན་གྱི་འཇིག་རྟེན་རྣམ་པར་འབྱེད་པའོ་སྟེ། འདོད་མཁན་གྱི་སེམས་ཅན་རྣམས་སྒྲུབ་པར་བྱེད་མཁན་གྱི་ལས་ལ་ཐུན་མོང་མ་ཡིན་པ་ལས་ཟེར་གྱི་རེད་ཟེར་བ་རེད། དཔེར་ན། དེ་ནས་མི་སྒྲུབ་པར་བྱེད་མཁན་གྱི་ལས་ལ་མིའི་ཐུན་མོང་གི་ལས། ལྷ་སྒྲུབ་པར་བྱེད་མཁན་གྱི་ལས་ལ། མི་སྒྲུབ་པར་བྱེད་མཁན་གྱི་ལས་ལ། དེ་ནས་མིའི་ཐུན་མོང་མ་ཡིན་པའི་ལས། ལྷ་སྒྲུབ་པར་བྱེད་མཁན་གྱི་ལས་ལ་ལྷ་ཡི་ཐུན་མོང་མ་ཡིན་པའི་ལས་ཟེར་བ་རེད། དེ་ན་ནི། དཔེར་ན་བཀྲ་ཤིས་སྒྲུབ་པར་བྱེད་མཁན་གྱི་ལས་ལ། བཀྲ་ཤིས་ཐུན་མོང་མ་ཡིན་པའི་ལས། ནོར་བུ་སྒྲུབ་པར་བྱེད་མཁན་གྱི་ལས་ལ་ནོར་བུའི་ཐུན་མོང་མ་ཡིན་པའི་ལས་ཟེར་གྱི་རེད། དེ་ཟེར་བ། ཐུན་མོང་མ་ཡིན་པ་གང་ཞིག་ཐུན་མོང་མ་ཡིན་པ་ལས་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་དུས། གང་སེམས་ཅན་གྱི་འཇིག་རྟེན་རྣམ་པར་འབྱེད་པའོ་སྟེ། འདོད་མཁན་གྱི་སེམས་ཅན་རྣམས་སྒྲུབ་པར་བྱེད་མཁན་གྱི་ལས་ལ་ཐུན་མོང་མ་ཡིན་པའི་ལས་ཟེར་བ་ཡིན་ཟེར་བ་རེད། ད་དེ་ནས་འདི་རེད་ད། དེ་ག་སོ་རེད། ཅེས་དེ་ནས་ཤུགས་ལ། ད་དེ་མཉམ་དུ་ག་རེ་བཤད་པ་རེད་ཟེར་ན། དེ་མཉམ་དུ་ད། དེ་མཉམ་འདི་བྱུང་སོང་ར་ད་ལྟ་འདི། སྟོབས་དང་ལྡན་པའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད་ད། འདི་བྱེད་འདི་འདི་མ་འདུག་སྤྲོ་པོ་ཡིན་ས་རེད། ང་ཚོ་ཤར་རྒྱག་དེ་འགྲོ་སྟངས་འདྲ་པོ་དེ། ཐུན་མོང་མ་ཡིན་པ་གང་ཞེ་ན་ཟེར་དྲི་བ་རེད། ལན་ལ་ཆ་ཚང་འདྲ་པོ། གང་སེམས་ཅན་རྣམས་རྣམ་པར་འབྱེད་པའོ། གང་གིས་སེམས་ཅན་རྣམས་ཀྱི་ཕན་ཚུན་དབང་གིས་འབྱུང་བ་ཞེས་བརྗོད་པ། སེམས་ཅན་ཕན་ཚུན་དབང་གིས་འབྱུང་བའི་ལས་ཀྱང་ཡོད་དེ། དེ་ལྟར་ན་གང་སེམས་ཅན་གཞན་རྣམས་ཕན་ཚུན་ལྟ་བ་ལ་སོགས་པའི་ཉེས་པར་སྤྱོད་པར་མི་འགྱུར་བས་དེ་ནི་སེམས་ཅན་དེ་ནི་མོས་པ་མ་ཡིན་ནོ་སྟེ། འདི་བར་དུ་སྡོམ་ཡས་རེད། ད་ཐུན་མོང་མ་ཡིན་པ་གང་ཞེ་ན་ཟེར། ཐུན་མོང་མ་ཡིན་པའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དྲི་བ་བཏང་བ་རེད། ཨ་ནི་ལན་དེ་འདི་ཚོ་ཚང་མ་ཤེས་པ་རེད། མཉམ་དུ་བསྡོམས་ནས་གང་སེམས་ཅན་གྱི་འཇིག་རྟེན་རྣམ་པར་འབྱེད་པའོ། ཡང་གང་སེམས་ཅན་རྣམས་ཕན་ཚུན་དབང་གིས་འབྱུང་བ་ཞེས་བརྗོད་པ། སེམས་ཅན་རྣམས་ཀྱི་ཕན་ཚུན་དབང་གིས་འབྱུང་བའི་ལས་ཀྱང་ཡོད་དེ། འདི་ལྟར་གང་སེམས་ཅན་གཞན་རྣམས་དང་ཕན་ཚུན་ལྟ་བ་ལ་སོགས་པའི་ཉེས་པར་སྤྱོད་པར་མི་འགྱུར་བའི་སེམས་ཅན་དེ་ནི་མོས་པ་མ་ཡིན་ནོ་སྟེ། ཨ་ནི་འདོད་མཁན་གྱི་སེམས་ཅན་སྒྲུབ་པར་བྱེད་མཁན་གྱི་ལས་ལ། ཨ་ནི་ཐུན་མོང་མ་ཡིན་པའི་ལས་ཟེར་གྱི་རེད་ཟེར་བ་རེད། ད་ང་ཚོ་དཔེར་ན། ཉིན་གུང་ཉི་མ་ཤར་དགོས་ཀྱི་ག་རེ་བྱས་པ་རེད་ཟེར་ན། ཐུན་མོང་གི་ལས་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དཔེར་ན་ཉིན་གུང་ཉི་མ་ཤར་བར་བཟོ་མཁན་གྱི་ལས་ལ་ཡང་ཐུན་མོང་གི་ལས་རེད། ཨ་ནི་ང་ཚོ་བསྡད་སའི་ལུང་པ་འཛམ་བུ་གླིང་ལྟ་བུ། གླིང་བཞི་ལྟ་བུ་འདི་ཚོ་ཚང་མ་རེད། ཐུན་མོང་གི་ལས་ལས་གྲུབ་པ་རེད། བྱས་ཙང་ད་ཐུན་མོང་གི་ལས་ཟེར་ན། སེམས་ཅན་སྡོད་སའི་འཇིག་རྟེན་སྒྲུབ་པར་བྱེད་མཁན་གྱི་ལས་ལ་ཨ་ནི་ཐུན་མོང་གི་ལས་ཟེར་བ་རེད། ཐུན་མོང་མ་ཡིན་པའི་ལས་ཟེར་ན། འདོད་མཁན་གྱི་སེམས་ཅན་སྒྲུབ་པར་བྱེད་མཁན་གྱི་ལས་ལ་ཟེར་གྱི་རེད། དཔེར་ན། བཀྲ་ཤིས་སྒྲུབ་པར་བྱེད་མཁན་གྱི་ལས་ལ་བཀྲ་ཤིས་ཐུན་མོང་མ་ཡིན་པའི་ལས། ནོར་བུ་སྒྲུབ་པར་བྱེད་མཁན་གྱི་ལས་ལ་ནོར་བུའི་ཐུན་མོང་མ་ཡིན་པའི་ལས་ཟེར་བ་ཡིན་ཟེར་བ་རེད། ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་ལས་བཤད་པ་རེད། ད་དེ་ནས་གསུམ་པ། སྟོབས་དང་ལྡན་པ་ལས་གང་ཞེ་ན་ཟེར་ན། ད་གསུམ་པ། སྟོབས་དང་ལྡན་པའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། སྟོབས་དང་ལྡན་པའི་ལས་གང་ཞེ་ན་སྟེ། གསུམ་པ། སྟོབས་དང་ལྡན་པའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་ལན་ལ། གཉེན་པོའི་སྟོབས་ཆེན་གྱི་གང་ཟག་སེམས་དཔའ་ལས་གྱུར་པའི་ལས་གང་མི་དགེ་བ་དེ་ནི་གཉེན་པོ་སྟོབས་དང་ལྡན་པས་བགྱི། གང་སེམས་ཅན་དམྱལ་བར་གྱུར་པ་དེ་མཐོང་བའི་ཆོས་ལ་སྨྱོ་བར་གྱུར་པ། གང་མཐོང་བའི་ཆོས་ལ་སྨྱོ་བ་དེ་སྨྱོ་བར་མི་འགྱུར་བ། དེ་ལྟར་ན་གཉེན་པོ་ལས་བྱུང་བའི་སེམས་དང་སེམས་ལས་བྱུང་བའི་དགེ་བའི་ལས་ཐམས་ཅད་ཀྱང་སྟོབས་དང་ལྡན་པ་ཞེས་བྱའོ་སྟེ། འདི་བར་བསྡོམས་ནས། ད་དེ་ནས་བསྡོམས་ན་ལས་འབྲས་ལ་ཡིད་ཆེས་པའི་དད་པ་དང་གཅིག་བདག་མེད་རྟོགས་པའི་ཤེས་རབ་དང་། དེ་ནས་དེ་ཚོ་བརྒྱུད་སྐུལ་བྱེད་མཁན་གྱི་བསམ་བློ་དང་། བརྒྱུད་སྐུལ་གྱི་བསམ་བློ་དང་བཅས་པ་རྣམས་ལ་སྟོབས་དང་ལྡན་པའི་ལས་ཟེར་གྱི་རེད་ཅེས་པ་རེད། དང་པོ་སྟོབས་དང་ལྡན་པའི་ཧ་གོ། དེ་ནི་རྒྱུ་མཚན་ཧ་གོ་རེད་བ། དཔེར་ན་ལས་འབྲས་ལ་ཡིད་ཆེས་པའི་དད་པ་དང་གཅིག་བདག་མེད་རྟོགས་པའི་ཤེས་རབ་དང་གཉིས། ཁོ་ཚོ་གཉིས་བརྒྱུད་སྐུལ་བྱེད་མཁན་གྱི་བསམ་བློ་དང་བཅས་པ་རྣམས་ལ་སྟོབས་དང་ལྡན་པའི་ལས་ཟེར་གྱི་རེད་ཟེར་བ་རེད། ད་སྟོབས་ལྡན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟའི་དེ་ཚོ་ཡོད་པ་ཡིན་ན་ཟེར་བ་རེད། དམྱལ་བ་ལ་མཐའ་གཅིག་ཏུ་མྱོང་དགོས་མཁན་གྱི། མཐའ་གཅིག་ཏུ་སྡུག་བསྔལ་མྱོང་དགོས་མཁན་གྱི་ལས་དེ་ཚོ་ཡང་ཚེ་འདི་ལ་མགོ་ན་བ་ཙམ་གྱིས་ དེ་ནི་ད་མགོ་ན་བ་ཙམ་གྱིས་གོ་ཆོད་པོ་བཟོ་ཐུབ་ཀྱི་རེད་ཟེར། ཁོ་ཚོ་སྟོབས་ལྡན་རེད། དཔེར་ན་ལས་འབྲས་ལ་ང་རང་ཚོ་ལས་འབྲས་ལ་ཡིད་ཆེས་པའི་དད་པ་བརྟན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། སྐྱེ་བ་སྔ་མ་སྔ་མ་ནས་དེ་ནི་དམྱལ་བ་ལ་ངེས་པར་དུ་འགྲོ་དགོས་ཀྱི་ལས་བསགས་ཡོད་པ་ཡིན་ན་ཡང་འགྲོ་མ་དགོས་པར་ཚེ་འདི་ལ་མགོ་ན་བ་ཙམ། མགོ་ན་བ་ཙམ། མགོ་ཚ་བ་ཙམ་གྱིས་འགྲིག་པ་བཟོ་ཐུབ་ཀྱི་རེད་ཟེར་བ་དེ་རེད། འོ་དེ་འདྲས་རེད། ད་ཁོ་དཔེར་ན་མཛའ་བོའི་བུ་མོ་འདྲ་བོ་རེད་བ། ཁོ་རང་དེ་ནི་དམྱལ་བ་ལ་འགྲོ་དགོས་ཀྱི་སྡུག་བསྔལ་མང་པོ་ཡོད་རེད་དེ། ཁོ་གི་དེ་ནི་ཕན་སེམས་ཤུགས་ཆེན་པོ་ཞེ་པོ་སྐྱེས་པ་ཡིན་དུས་འགྲོ་མ་དགོས་པར་ཚེ་འདི་ལ་ཚེ་འདི་རང་རང་ལ་སྡུག་བསྔལ་ཏེ་མགོ་ལ་ཅན་ལྕགས་འཁོར་ལོ་བརྒྱབ་པའི་སྡུག་བསྔལ་ད་ག་རང་གིས་དག་པ་བྱས་སོང་། དེ་འདྲས་ལ་ཟེར་དགོས། ཁོ་སྟོབས་ལྡན་ཡིན་པའི་རྒྱུ་མཚན་དེ། དང་པོ་སྟོབས་ལྡན་གསུམ་འདུག་བ། ད་ལས། དྲི་བ་ལ་སྟོབས་དང་ལྡན་པའི་ལས་གང་ཞེ་ན་ཟེར། ལས་སྟོབས་ལྡན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། སྟོབས་དང་ལྡན་པའི་ལས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་རིང་པོ་ཅིག་གཉེན་པོའི་སྟོབས་ཅན་གྱི་གང་ཟག་གི་སེམས་པ་ལ་གྱུར་པའི་ལས་མི་དགེ་བ་གང་ཡིན་པ་དེ་ནི་གཉེན་པོའི་སྟོབས་བསྐྱེད་པའི་གང་སེམས་ཅན་དམྱལ་བར་གྱུར་པ་དེ་མཐོང་བའི་ཆོས་ལ་སྨྱོ་བར་འགྱུར་བ། གང་མཐོང་བའི་ཆོས་ལ་སྨྱོ་བར་གྱུར་སྨྱོ་བར་མི་འགྱུར་ཏེ། དེ་ལྟར་ན་གཉེན་པོ་ལ་བྱུང་བའི་ལས་དང་སེམས་པར་གྱུར་ཏེ་དགེ། སེམས་པར་གྱུར་དགེ་བའི་ལས་དང་སྟོབས་དང་ལྡན་པ་ཞེས་བྱ་བ་སྟེ་ཟེར་བ། ཨ་ནི་ལས་འབྲས་ལ་ཡིད་ཆེས་པའི་དད་པ་དང་གཅིག་བདག་མེད་རྟོགས་པའི་ཤེས་རབ་དང་གཉིས། ཁོ་ཚོ་གཉིས་བརྒྱུད་སྐུལ་བྱེད་མཁན་གྱི་བསམ་བློ་དང་བཅས་པ་རྣམས་ལ་སྟོབས་དང་ལྡན་པའི་ལས་ཟེར་གྱི་རེད་ཟེར་བ། ད་ཁོ་ཚོ་སྟོབས་ལྡན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འབྲས་བུ་དམྱལ་བ་ན་ངེས་པར་དུ་མྱོང་དགོས་མཁན་ལས་དེ་ཚོ་ཡང་ཟེར། ཁོ་ཚོ་ཡོད་པ་ཡིན། ཁོ་ཚོ་གསུམ་ཡོད་པ་ཡིན་ན་དམྱལ་བ་ལ་འབྲས་བུ་མྱོང་མ་དགོས་པར་ཚེ་འདི་ལ་མགོ་ན་བ་ཙམ་གྱིས་ད་ག་རང་གོ་ཆོད་པ་བཟོ་ཐུབ་ཀྱི་རེད་ཟེར་བ་རེད། ད་ག་རང་ད་ག་ནང་བཞིན་ཚེ། ཁོ་ཚོ་གསུམ་ཡོད་པ་ཡིན་ན་ཟེར་བ། ཚེ་འདི་ལ་ལས་བསགས། ཚེ་འདི་ལ་འབྲས་བུ་མྱོང་དགོས་མཁན་ལས་འདི་ཚོ་ཡང་ཚེ་འདི་ལ་འབྲས་བུ་མྱོང་མ་དགོས་པ་བཟོ་ཐུབ་ཀྱི་རེད་ཟེར་བ། བྱས་ཙང་ཁོ་ཚོ་སྟོབས་ཆེན་ཞེ་པོ་རེད། ཨ་ནི་ད་ང་ཚོ་བདག་མེད་རྟོགས་པའི་ཤེས་རབ་མེད་ན་ཡང་ལས་རྒྱུ་འབྲས་ཟེར་དེ་དངོས་གནས་དྲང་གནས་བདེན་པ་རེད་བསམ་པའི་ཡིད་ཆེས་བརྟན་པོ་ཡོད་པ་ཡིན་ན། སྐྱེ་བ་ཐོག་མེད་ནས་བསགས་པའི་སྡིག་པ་དེ་ཚོ་ཨ་ནི་དམྱལ་བ་ལ་འགྲོ་མ་དགོས་ཚེ་འདི་ལ་དཀའ་ལས་ཏོག་ཙམ་བྱུང་ནས་ད་ག་རང་དག་འགྲོ་གི་ཡོད་ས་རེད། དེ་གལ་ཆེན་པོ་འདུག་ད་བདག་མེད་རྟོགས་པའི་ཤེས་རབ་དེ་ང་ཚོ་ལ་ཐག་རིང་པོ་རེད་དེ། ཨ་ནི་ལས་འབྲས་ལ་ཡིད་ཆེས་པའི་དད་པ་དེ་ང་ཚོ་ལ་ཡོང་སྲིད་པ་རེད། ད་སོ་སོ་ལ་ལས་འབྲས་ལ་ཡིད་ཆེས་པའི་དད་པ་བརྟན་པོ་ཡོད་པ་ཡིན་ན། ཨ་ནི་སྔོན་སྐྱེ་བ་དཔག་མེད་ནས་དམྱལ་བ་ལ་ཕྱིན་ནས་ངེས་པར་དུ་འབྲས་བུ་མྱོང་དགོས་མཁན་ལས་དེ་ཚོ་ཡང་ཨ་ནི་དམྱལ་བ་ལ་འགྲོ་མ་དགོས་པར་ཚེ་འདི་ལ་དཀའ་ངལ་ཏོག་ཙམ་བྱུང་བྱས་ད་ག་རང་གིས་ཨ་ནི་འགྲིག་པ་བཟོ་ཐུབ་ཀྱི་རེད། བྱས་ཙང་སྟོབས་ཆེན་རེད་ཟེར་བ་རེད། ཨོ་ད་དེ་ནས་ནི་ཤེས་འདི་སྟོབས་དང་ལྡན་པ་སྟེ། ཡང་བསྐྱར་ཞུས་ན་ཨ་ནི་ལས་རྒྱུ་འབྲས་ལ་མཐའ་གཅིག་ཏུ་ཡིད་ཆེས་པའི་དད་པ་བརྟན་པོ་དང་གཅིག་བྱས། ལྟ་བ་བདག་མེད་རྟོགས་པའི་ཤེས་རབ་དང་གཉིས་བྱས། ཁོ་ཚོ་གཉིས་བརྒྱུད་སྐུལ་བྱེད་མཁན་གྱི་བསམ་བློ་དང་བཅས་པ་རྣམས་ལ་ཨ་ནི་སྟོབས་དང་ལྡན་པའི་ལས་ཟེར་གྱི་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར། སྟོབས་ལྡན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཚོ་གཉིས་དཔེར་ན་ལས་འབྲས་ལ་ཡིད་ཆེས་པའི་དད་པ་ལྟ་བུ་ཅིག་ཡོད་པ་ཡིན་ན། རང་ལ་ཨ་ནི་རང་གི་སྐྱེ་བ་སྔ་མ་སྔ་མ་རྣམས་སུ་དེ་ནས་དམྱལ་བ་ལ་ངེས་པར་དུ་སྐྱེས་ནས་མྱོང་དགོས་མཁན་གྱི་ལས་དེ་ཚོ། འབྲས་བུ་མྱོང་ལས་དེ་ཚོ་ཡང་ད་ནི་དམྱལ་བ་ལ་འགྲོ་མ་དགོས་པར་ཚེ་འདི་ལ་མགོ་ན་བ། དེ་ནས་ནད་ཅུང་ཟད་ན་བ་ཙམ་གྱིས་ད་ག་རང་དེ་ནས་གོ་ཆོད་པ་དེ་ནས་བཟོ་ཐུབ་ཀྱི་རེད་ཟེར་གྱི་འདུག་ད་ག་ནང་བཞིན་དེ་ནས་ཁོ་ཚོ་ཡོད་པ་ཡིན་ན་ཟེར་བ། རང་གི་ཚེ་འདི་ལ་ལས་སྡུག་ཅག་བསགས། ཚེ་འདི་ལ་འབྲས་བུ་སྡུག་ཅག་མྱོང་དགོས་མཁན་གྱི་ལས་དེ་ཚོ་ཡང་ཟེར་བ། ཨ་ནི་ལས་འབྲས་ལ་ཡིད་ཆེས་པའི་དད་པ་ལྟ་བུ་ཡོད་པ་ཡིན་ན། ཚེ་འདི་ལ་འབྲས་བུ་དེ་མྱོང་མ་དགོས་པར་བཟོ་ཐུབ་མཁན་གྱི་ལས་ཡིན་ཙང་ཨ་ནི་སྟོབས་དང་ལྡན་པའི་ལས་ཟེར་གྱི་རེད་ཟེར་བ་རེད། འོ་འདི་དེ་ནི་དེ་ལ་དེ་ཚོ་ལ་བསམ་བློ་བཏང་ཡ་འདུག་ཟེར། འདི་ལས་དགོངས་ནས་བཅོམ་ལྡན་འདས་ཀྱིས་འཕགས་པ་ཉན་ཐོས་སེམས་ཤིན་ཏུ་གོམས་པ་ཚད་མེད་པ་རྒྱ་ཆེ་བ་ལ་གང་ཚེ་འདུ་བྱེད་པའི་ལས་དེ་ཁྲིད་པར་མི་བྱེད་དོ། དེ་དག་དེ་ལ་དེ་དག་གནས་པར་མི་བྱེད། དེ་བགྲང་བར་མི་འགྱུར་ཞེས་གསུངས་སོ་སྟེ་ཟེར་བ་རེད། ད་དེ་ནས་གོང་དུ་བཤད་པའི་སྐད་ཆ་འདི་ཚོ་ལ་ཐུགས་བསམ་བཞེས་པའི་སྒོ་ནས་ཨ་ནི་སངས་རྒྱས་ཀྱིས་འདི་གསུངས་པ་རེད་ཟེར་བ་རེད། ག་རེ་གསུངས་པ་རེད་ཟེར་ན། མི་དགེ་བའི་ལས་འདི་བསགས་ན་འབྲས་བུ་འདི་ལྟ་བུ་ཅིག་ངེས་པར་དུ་མྱོང་གི་རེད། ཨ་ནི་མི་དགེ་བའི་ལས་འདི་ལྟ་བུ་བསགས་ན་དུས་ཚོད་འདི་ཙམ་གྱི་རིང་ལ་འབྲས་བུ་མྱོང་དགོས་རེད་ཅེས་གསུངས་བཞག་པའི་ལས་དེ་ཚོའི་རིགས། མི་དགེ་བའི་ལས་དེ་ཚོའི་རིགས་ཁ་ཤས་ཅིག་ འཕགས་པ་རྣམས་ཀྱིས་སྔོན་བསགས་ཡོད་པ་ཡིན་ན་ཡང་ཟེར་བ་རེད། ཨ་ནི། འཕགས་པའི་སེམས་ལ་བདག་མེད་རྟོགས་པའི་ཤེས་རབ་སྐྱེས་ཚར་ཡོད་པ་ཡིན་ན། སྔར་བསགས་པའི་ལས་དེ་ཚོའི་དབང་ཤུགས་བྱས་ནས་འཕགས་པ་ངན་སོང་ལ་ཁྲིད་ཐུབ་ཀྱི་ཡོད་མ་རེད་ལ། འཕགས་པ་ངན་སོང་དུ་གནས་དགོས་ཡ་ཐུབ་ཀྱི་མ་རེད་ལ། དེ་ནས་འཕགས་པ་ངན་སོང་དུ་རང་དབང་མེད་པར་སྐྱེས་པ་དེ་འདྲ་ཡོང་གི་མ་རེད་ཟེར་བ་རེད། དེ་ཞེས་གསུངས་པ་དེ་ཚོ་རྒྱུ་མཚན་དེ་ཚོ་རེད་ཟེར་བ་རེད། ད་ལྟ་ང་ཚོ་སྟོབས་དང་ལྡན་པའི་ལས་ཡོད་པ་ཡིན་ན། སྟོབས་དང་ལྡན་པའི་ལས་ཡོད་པ་ཡིན་ན། སོ་སོའི་གི་འབྲས་བུ་སྡུག་ཅག་ཚེ་འདི་ལ་མྱོང་དགོས་མཁན་དེ་ཚོ་ཡང་མྱོང་མི་དགོས་པ་ཆགས། དམྱལ་བ་ལ་འབྲས་བུ་མྱོང་དགོས་མཁན་ལས་དེ་ཚོ་ཡང་མྱོང་མི་དགོས་པ་ཆགས་ཀྱི་རེད་ཟེར་ནས་བཤད་པ་རེད་བ། ད་ལྟ་སྟོབས་དེ་དཔེར་ན་རང་ལ་ལས་འབྲས་ལ་ཡིད་ཆེས་པའི་དད་པ་བརྟན་པོ་ཡོད་པ་ཡིན་ན། ཨ་ནི་ཚེ་འདི་ལ་འབྲས་བུ་སྡུག་ཅག་ཞེ་པོ་ཅིག་མྱོང་དགོས་མཁན་དེ་ཚོ་ཡང་མྱོང་མི་དགོས་པ་ཆགས། ཨ་ནི་སྐྱེ་བ་ཕྱི་མ་དམྱལ་བ་ལ་མྱོང་དགོས་མཁན་གྱི་ལས་འབྲས་བུ་མྱོང་དགོས་ལས་དེ་ཚོ་ཡང་དེ་ནི་སྐྱེ་བ་ཕྱི་མ་དམྱལ་བ་ལྟ་བུ་ལ་མྱོང་མི་དགོས་པ་བཟོ་ཐུབ་ཀྱི་རེད་ཟེར་བའི་བྱས་ན་ལས་སྟོབས་ལྡན་ཟེར་བ། ཨ་ནི་ལས་སྟོབས་ལྡན་འདི་ལ་དགོངས་ནས་སངས་རྒྱས་འདི་གསུངས་པ་རེད་ཟེར། འདི་ལ་དགོངས་ནས་བཅོམ་ལྡན་འདས་ཀྱིས་འཕགས་པ་ཉན་ཐོས་སེམས་ཤིན་ཏུ་གོམས་པ་ཚད་མེད་པ་རྒྱ་ཆེ་ལ་གང་ཚད་དུ་བྱས་པའི་ལས་དེས་ཁྲིད་པར་མི་བྱེད་དོ། དེ་དག་གིས་གནས་པར་མི་བྱེད་པ་དེས་དྲང་བར་མི་འགྱུར་ཞེས་གསུངས་སོ་སྟེ། ལས་གོང་དུ་བཤད་པའི་ལས་སྟོབས་ལྡན་ཡོད་པ་ཡིན་ན། ཨ་ནི། དམྱལ་བ་ལ་འབྲས་བུ་མྱོང་དགོས་མཁན་དེ་ཚོ་དམྱལ་བ་ལ་མྱོང་མི་དགོས་པར་ཚེ་འདི་ལ་མགོ་ན་བ་ཙམ་གྱིས་འགྲིག་པ་ཆགས་པ། ཚེ་འདི་ལ་དེ་ནི་ལས་བསགས་ཚེ་འདི་ལ་འབྲས་བུ་སྡུག་ཅག་མྱོང་དགོས་མཁན་ལས་དེ་ཚོ་ཡང་ལས་སྟོབས་ལྡན་ཡིན་ན་མྱོང་མི་དགོས་པ་ཆགས་འགྲོ་གི་རེད་ཟེར། སངས་རྒྱས་ཞེས་པའི་ལས་འདི་ལ་དགོངས་ནས་ཨ་ནི་སངས་རྒྱས་ཀྱིས་འདི་གསུངས་པ་རེད་ཟེར་བ་རེད། ཨ་ནི་སངས་རྒྱས་འདི་གསུངས་པ་རེད། སྤྱིར་བཏང་ནས་མི་དགེ་བའི་ལས་འདི་བསགས་ན་འབྲས་བུ་འདི་འདྲ་ཅིག་ཡོང་། དུས་ཚོད་འདི་འདྲ་ཅིག་མྱོང་དགོས་ཀྱི་རེད་ཅེས་སངས་རྒྱས་ཀྱིས་གསུངས་བཞག་པའི་ལས་དེ་ཚོའི་ནང་ནས་ལས་ཁ་ཤས་སྔོན་འཕགས་པ་མ་ཐོབ་ཀྱི་སྔོན་ལ་བསགས། དེ་ནས་འཕགས་པ་ཐོབ་སོང་ན། འཕགས་པ་དེ་ཚོ་ལས་དེ་ཚོ་གི་དབང་ཤུགས་བྱས་ནས་འཕགས་པ་རྣམས་ངན་སོང་དུ་ཡང་ཁྲིད་ཐུབ་ཀྱི་མ་རེད་ལ། ངན་སོང་དུ་རང་དབང་མེད་གནས་དགོས་ཡང་ཐུབ་ཀྱི་མ་རེད་ལ། ངན་སོང་དུ་རང་དབང་མེད་པར་སྐྱེ་གི་ཡང་མ་རེད་ཟེར་བ་རེད། འོ་དེ་ཚོ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། དེ་ནས་གཉེན་པོ་མཐུ་ཆུང་བའི་གང་ཟག་གིས་སེམས་ལས་བྱུང་བའི་ལས་མི་དགེ་བ་གང་ཡིན་པ་དེ་དང་། གང་ཡང་སེམས་ལས་བྱུང་བ་ལས་རྣམ་པར་སྨིན་པ་དེ་མ་སྤངས་པ་དང་། ཡོངས་སུ་མ་ཤེས་པ་དེ་སྟོབས་དང་ལྡན་པ་ཡིན་ཏེ། དེ་ནི་འདིར་དགོངས་པའོ་སྟེ། བསྡོམས་ནས། གཉེན་པོ་མཐུ་ཆུང་ཆུང་ཡོད་མཁན་གྱི་གང་ཟག་གིས་མི་དགེ་བའི་ལས་ལ། ད་འདི་རེད་ག་ས་རེད། འདི་ཆེ་སྡོམ་འདི་ནི་འདིར་དགོངས་པའོ་སྟེ་ཟེར་བ་རེད། དེ་ནས་གཉེན་པོ་མཐུ་ཆུང་ཆུང་ཡོད་མཁན་གྱི་གང་ཟག་ཅིག་གིས་མི་དགེ་བའི་ལས་ལ་གཉེན་པོ་ཅུང་ཟད་ཀྱང་མ་བསྟེན་པ་ཡིན་ན། དེ་འདྲའི་མི་དགེ་བའི་ལས་དེ་སྟོབས་དང་ལྡན་པའི་ལས་རེད། སྟོབས་དང་ལྡན་པའི་ལས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི། ལས་བསགས་མཁན་རང་གི་མི་འདོད་བཞིན་དུ་རང་གི་མི་འདོད་པའི་འབྲས་བུ་དེ་མ་འོངས་པ་ན་མྱོང་བའི་ཁྱབ་པ་ཡོད་པ་ཅིག་ཏུ་བཟོ་མཁན་གྱི་ལས་རེད་ཟེར་གོ་རེད། འོ་འདི་རེད། ད་དེ་ནི་འདི་མ་ལ་རང་བཞིན་གྱི་སྟོབས་དང་ལྡན་པའི་ལས་སྐོར་བཤད་ཀྱི་རེད། ཡང་འདོད་པ་དང་ལྡན་པའི། ད་འདིར་ཡང་འདོད་པ་དང་ལྡན་པའི་མི་དགེ་བ་གང་ཡིན་པ་དང་སྟེ་ཟེར། ད་འདི་རང་བཞིན་གྱི་སྟོབས་དང་ལྡན་པའི་ལས་རེད། ཁ་སང་ཡང་འདོད་པ་དང་ལྡན་པའི་མི་དགེ་བ་གང་ཡིན་པ་སྟེ། འདོད་པའི་མི་དགེ་བའི་ལས་དེ། ཁམས་གོང་མའི་ཉོན་མོངས་ལ་ལྟོས་ན་རང་བཞིན་གྱིས་སྟོབས་ཆེ་བ་རེད་ཟེར་བ་རེད། ཡང་འདོད་པ་དང་རབ་ཏུ་ལྡན་པའི་མི་དགེ་བ་གང་ཡིན་པ་དང་སྟེ། འདོད་པའི་ཁམས་ཀྱི་མི་དགེ་བའི་ལས་དེ་ནི། ཁམས་གོང་མའི་ཉོན་མོངས་ལ་ལྟོས་ན་རང་བཞིན་གྱིས་སྟོབས་ཆེ་བ་རེད་ཟེར་བ་རེད། སྟོབས་ཆེ་བའི་རང་བཞིན་སྟོབས་ཆེ་བ་གཅིག་ཕྱིན་པ་རེད། དེ་ནས་གང་གོམས་པར་བྱེད་པ་དང་སྟེ། སྲོག་གཅོད་ལ་སོགས་ཡུན་རིང་པོར་གོམས་པར། སྲོག་གཅོད་ལ་སོགས་ཡུན་རིང་པོར་གོམས་པར་བྱེད་པའི་ལས་དེ་ནི། དེ་འདྲ་ཡུན་རིང་པོར་གོམས་པར་མ་བྱས་པ་རྣམས་ རྣམས་ལ་ལྟོས་ན་ཡང་ཁོ་རང་བཞིན་གྱིས་སྟོབས་ཆེ་བ་རེད་ཟེར། གང་གོམས་པར་བྱེད་པ་དང་སྟེ། ཨ་ནི་སྲོག་གཅོད་ལ་སོགས་ལ་ཡུན་རིང་པོར་གོམས་པར་བྱས་ནས་བྱེད་པའི་ལས་དེ། དེ་འདྲའི་གོམས་པར་མ་བྱས་པ་རྣམས་ལས་རང་བཞིན་གྱིས་སྟོབས་ཆེ་བ་རེད་ཟེར་བ། ཨ་ནི་གནས་ལ་གནས་པ་དང་སྟེ་ཟེར། གནས་ལ་གནས་པ་དང་སྟེ། ལོ་ཕྱེད་རྣམས་ཀྱིས་ཀུན་སློང་དྲག་པོའི་སྒོ་ནས་བསགས་བཞག་པའི་ལས་དེ། ཨ་ནི་ལོ་གཞོན་ནུ་རྣམས་ཀྱིས་ཨ་ནི་ཀུན་སློང་དྲག་པོའི་སྒོ་ནས་བསགས་བཞག་པའི་ལས་ལ་ལྟོས་ན་ཡང་ཁོ་ཚོ་རང་བཞིན་གྱིས་སྟོབས་ཆེ་བ་རེད་ཟེར། གནས་ལ་གནས་པ་དང་སྟེ། དཔེར་ན་ལོ་རྒན་པ་རྣམས་ཀྱིས་ཀུན་སློང་དྲག་པོའི་སྒོ་ནས་བསགས་བཞག་པའི་ལས་དེ། ལོ་གཞོན་ནུ་རྣམས་ཀྱིས་ཀུན་སློང་དྲག་པོའི་སྒོ་ནས་བསགས་བཞག་པའི་ལས་ལ་ལྟོས་ན་ཁོ་རང་བཞིན་གྱིས་སྟོབས་ཆེ་བ་རེད་ཟེར་བ་རེད། ཨ་ནི་ཡོངས་སུ་མྱ་ངན་ལས་མི་འདའ་བའི་ཆོས་ཅན་གྱིས་བསྒྲུབ་ཏུ་མེད་པ་གང་ཡིན་པ་དེ་ནི་རང་བཞིན་གྱིས་སྟོབས་དང་ལྡན་པ་ཡིན་ནོ་སྟེ་ཟེར་བ་རེད། ད་རིག་བྱེད་ཀྱི་གང་ཟག་རྣམས་ཀྱིས་བྱས་པའི་མི་དགེ་བའི་ལས་དེ་ཟེར་བ། ད་གཉེན་པོ་གི་སྤང་ཡ་རྩ་ནས་མེད་པ་ཡིན་ཙང་། ཨ་ནི་རིགས་ཡོད་མཁན་གྱི་ཉོན་མོངས་རྣམས་ལས་ལྟོས་ན་རང་བཞིན་གྱིས་སྟོབས་ཆེ་བ་རེད་ཟེར་བ་རེད། ཡོངས་སུ་མྱ་ངན་ལས་མི་འདའ་བའི་ཆོས་ཅན་རྣམས་ཀྱིས་བསྒྲུབ་ཏུ་མེད་པ་གང་ཡིན་པ་དེ་རང་བཞིན་གྱིས། དེ་ནི་རང་བཞིན་གྱིས་སྟོབས་དང་ལྡན་པ་ཡིན་ནོ་སྟེ། རིག་བྱེད་ཟེར་གྱི་རིགས་ད་ཐར་པ་ཐོབ་རྒྱུ་རྩ་ནས་མེད་གང་ཟག་དེ། རིག་བྱེད་ཀྱི་གང་ཟག་རྣམས་ཀྱིས་བྱས་པའི་མི་དགེ་བའི་ལས་དེ། ད་གཉེན་པོས་སྤང་ཡ་ཡོད་མ་རེད། ཁོ་ལ་གཉེན་པོ་སྐྱེ་རིན་གྱི་ཡོད་མ་རེད། ཁོ་ལ་རིགས་འཁོར་མེད། བྱས་ཙང་རིག་བྱེད་ཀྱི་གང་ཟག་རྣམས་ཀྱིས་བྱས་པའི་མི་དགེ་བའི་ལས་དེ། གཉེན་པོས་སྤང་ཡ་མེད་པ་ཡིན་ཙང་། རིགས་ཡོད་མཁན་གྱི་གང་ཟག་རྣམས་ཀྱི་ཉོན་མོངས་ལ་ལྟོས་ན་ཁོ་རང་བཞིན་གྱིས་སྟོབས་དང་ལྡན་པ་ཡིན་ཟེར་བ་རེད། དེ་ཚོ་རང་བཞིན་གྱིས་སྟོབས་དང་ལྡན་པའི་ལས་རེད་ཟེར་བ་རེད། ད་ཡང་ཞིང་དང་བསམ་པའི་སྒོ་ནས་སྟོབས་དང་ལྡན་པའི་ལས་ཆགས་པ་ཅེས་བཤད་པ་རེད། ཞིང་དང་བསམ་པའི་ཞིང་དང་སེམས་ཀྱིས་མངོན་པར་འདུ་བྱེད་པས་ཀྱང་སྟོབས་དང་ལྡན་པའི་ལས་སུ་རིག་པར་བྱའོ་སྟེ་ཟེར་བ་རེད། ད་འདི་ལ་ཞིང་གི་སྒོ་ནས་སྟོབས་ཆེན་པོ་ཆགས་པའི་ལས་གཅིག། ཀུན་སློང་བསམ་པའི་སྒོ་ནས་སྟོབས་ཆེན་པོ་ཆགས་པའི་ལས་དང་གཉིས་ཡོད་རེད། དཔེར་ན་ཞིང་ཁྱད་པར་དུ་འཕགས་པ་ཕ་མ་དང་། དཔེར་ན་ཕན་གནོད་བྱ་ས་ཞིང་ཁྱད་པར་དུ་འཕགས་པ་རང་གི་ཕ་མ་དང་། རང་གི་དགེ་རྒན་དང་། ད་ག་ནང་བཞིན་འཕགས་པ་ཉན་ཐོས་འཕགས་པ་དང་སངས་རྒྱས་ལ་སོགས་པ་རྣམས་ལ་ཕན་པ་གནོད་པ་ག་རེ་བྱས་པ་ཡིན་ན་ཡང་། ཞིང་གི་སྒོ་ནས་ལས་དེ་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་ཞིང་གི་སྒོ་ནས་སྟོབས་དང་ལྡན་པའི་ལས་རེད་ཟེར་བ་རེད། འདི་ལ་ཞིང་དང་སེམས་ཀྱིས་མངོན་པར་འདུ་བྱེད་པས་ཀྱང་སྟོབས་དང་ལྡན་པའི་ལས་སུ་རིག་པར་བྱའོ་སྟེ་ཟེར། ཞིང་དང་བསམ་པའི་སྒོ་ནས་ལས་སྟོབས་ལྡན་གཉིས་ཆགས་ཀྱི་རེད། ཞིང་གི་སྒོ་ནས་ལས་སྟོབས་ལྡན་ཆགས་པ་གཅིག་དང་བསམ་པའི་སྒོ་ནས་ལས་སྟོབས་ལྡན་ཆགས་པ་གཅིག་ཡོད་རེད། དེའི་ནང་ནས་ཨ་ནི་ཞིང་ཁྱད་པར་དུ་འཕགས་པ་རང་གི་ཕ་མ། རང་གི་དགེ་རྒན། ཨ་ནི་ད་ག་ནང་བཞིན་དེ་ནས་འཕགས་པའི་གང་ཟག་སངས་རྒྱས་ལ་སོགས་པ་རྣམས་ལ་ཕན་པ་དང་གནོད་པའི་ལས་གང་བྱས་ན་ཡང་། ཨ་ནི་ཞིང་གི་སྒོ་ནས་ལས་དེ་སྟོབས་ལྡན་ཞེ་པོ་ཅིག་ཆགས་འགྲོ་གི་རེད་ཟེར། བྱས་ཙང་ཞིང་སྟོབས་ལྡན་གཅིག་རེད། དེ་ནས་བྱང་ཆུབ་ཏུ་སེམས་བསྐྱེད་པ་ལ་སོགས་པའི་དགེ་བ་དང་། ལོག་ལྟ་ལ་སོགས་པའི་བསམ་བློ་སྡུག་ཅག་གི་སྒོ་ནས་བསགས་པའི་མི་དགེ་བའི་ལས་དེ་ཚོ་བསམ་པའི་སྒོ་ནས་སྟོབས་ཆེན་པོ་ཡོད་མཁན་གྱི་ལས་ཡིན་པ་ཤེས་དགོས་རེད་ཟེར་བ་རེད། ད་འདི་རེད། དཔེར་ན་བྱང་ཆུབ་ཏུ་སེམས་བསྐྱེད་པ་ལ་སོགས་པའི་དགེ་བ་དང་། ལོག་ལྟ་ལ་སོགས་བསམ་བློ་སྡུག་ཅག་གི་སྒོ་ནས་བྱས་པའི་མི་དགེ་བའི་ལས་དེ་ཚོ་ཨ་ནི་བསམ་པའི་སྒོ་ནས་སྟོབས་ཆེན་པོ་ཡོད་མཁན་ལས་ཡིན་པར་ཤེས་པར་བྱ་དགོས་རེད་ཟེར་བ་རེད། ཡང་འདི་ནི་སྟོབས་དང་ལྡན་པའི་ལས་དགུ་ཅིག་བཤད་ཀྱི་རེད། སྟོབས་དང་ལྡན་པའི་ལས་དགུ་ཟེར་བ་རེད། ཡང་རྣམ་པ་དགུས་སྟོབས་དང་ལྡན་པའི་ལས་སུ་རིག་པར་བྱ་སྟེ། ཞིང་དང་དངོས་པོ་དང་ངོ་བོ་ཉིད་དང་བཞི་པོ་དང་ཡིད་ལ་བྱེད་པ་དང་བསམ་པ་དང་གྲོགས་དང་ལན་ལྡོན་བྱེད་པ་དང་སྐྱེ་བོ་མང་པོས་ཀྱང་སྟོབས་དང་ལྡན་པ་སྟེ་ཟེར། འདི་ཡང་ཞིང་ལ་སོགས་པའི་སྒོ་ནས་སྟོབས་དང་ལྡན་པའི་ལས་དགུ་བཤད་པ་རེད། བྱས་ཙང་རྣམ་པ་དགུས་སྟོབས་དང་ལྡན་པའི་ལས་སུ་རིག་པར་བྱ་སྟེ། འོག་ནས་བཤད་རྒྱུའི་ཞིང་ལ་སོགས་དགུའི་སྒོ་ནས་སྟོབས་དང་ལྡན་པའི་ལས་དགུ་བཤད་རྒྱུ་ཡོད་རེད། ཞིང་དང་སྟེ། ཕན་གནོད་བྱ་ས་ཞིང་ཁྱད་པར་ཅན་ལ་ཕན་གནོད་ཀྱི་ལས་བྱེད་པ་ཡིན་ན། ཨ་ནི་ཞིང་གི་སྒོ་ནས་སྟོབས་ཆེ་བ་ཆགས་འགྲོ་གི་རེད། བྱས་ཙང་ད་ཡང་རྣམ་པ་དགུས་སྟོབས་དང་ལྡན་པའི་ལས་སུ་རིག་པར་བྱ་སྟེ། དེ་ནས་ཞིང་ལ་སོགས་ དགུའི་སྒོ་ནས་སྟོབས་དང་ལྡན་པའི་ལས་དགུ་ཟེར་མཁན་ཅིག་བཤད་ཡོད་རེད་ཟེར་བ་རེད། དེ་ནི་ག་རེ་རེད་ཟེར་ན། དགུ་དེ་ག་རེ། དང་པོ་ཞིང་དང་རེད། ཞིང་དང་སྟེ། ཕན་གནོད་བྱ་ས་རང་གི་ཕ་མ་དགེ་རྒན་སངས་རྒྱས་ལ་སོགས་པ་ལ་ཕན་གནོད་ཀྱི་ལས་བྱས་པ་ཡིན་ན། དེ་ཞིང་གི་སྒོ་ནས་སྟོབས་ཆེ་བའི། ཞིང་གི་སྒོ་ནས་སྟོབས་ཆེ་བའི་ལས་ཆགས་པ་རེད་ཟེར་བ་རེད། དེ་ནི་དངོས་པོ་དང་སྟེ། དེ་ནི་སྦྱིན་སྤྲད་ཡ། སྦྱིན་བྱེད་སྤྲད་ཡ། སྦྱིན་པ་བཏང་ཡ་གི་དངོས་པོ་བཟང་ཞིང་རྒྱ་ཆེ་བ་མང་པོ་སྤྲད་བཞག་པ་ཡིན་ན། དེ་ནི་དངོས་པོའི་སྒོ་ནས་དེ་ནི་སྟོབས་ཆེ་བའི་ལས་ཆགས་པ་རེད་ཟེར་བ་རེད། དངོས་པོ་དང་ཟེར་ན་ད་ཕར་སྤྲད་ཡ། གཞན་ལ་སྦྱིན་པ་བཏང་ཡའི་དངོས་པོ་དེ་བཟང་པོ་ཡིན་པ། དེ་ནས་རྒྱ་ཆེན་པོ་ཡིན་པ། མང་པོ་ཡིན་པ་དེ་འདྲ་སྤྲད་བཞག་པ་ཡིན་ན། ཡང་ཁོ་དངོས་པོའི་སྒོ་ནས་ལས་དེ་ད་སྦྱིན་པའི་ལས་དེ་དངོས་པོའི་སྒོ་ནས་རྒྱ་ཆེ་བའི། དངོས་པོའི་སྒོ་ནས་རྒྱ་ཆེ་བའི། དངོས་པོའི་སྒོ་ནས་སྟོབས་ཆེ་བའི་ལས་ཆགས་པ་རེད་ཟེར་བ་རེད། ངོ་བོ་ཉིད་ཀྱི་སྟོབས། དང་པོ་ནས་སྟོབས་ཆེ་བ། ངོ་བོ་ཉིད་དང་ཟེར་ན། སྦྱིན་པ་ལ་ལྟོས་ན་ཚུལ་ཁྲིམས་དེ་དང་པོ་ནས་སྟོབས་ཆེ་བ་རེད། བྱས་ཙང་ངོ་བོ་ཉིད་ཀྱི་སྒོ་ནས་སྟོབས་ཆེ་བ་ཟེར་བ་རེད། བཞི་པོ་ཟེར་ཏེ་བཞི་པོ་དང་སྟེ། ལོངས་སྤྱོད་མི་ལྡན་པ་ལ་ལོངས་སྤྱོད་ཡོད་མཁན་གཅིག་གིས་སྦྱིན་པ་བཏང་པ་ཡིན་ན། ཨ་ནི་ཞི་བའི་སྒོ་ནས་སྟོབས་ཆེ་བའི་ལས་ཆགས་པ་རེད་ཟེར་བ་རེད། ཨ་ནི་ཡིད་ལ་བྱེད་པ། ད་ཡིད་ལ་བྱེད་པ་ཟེར་དུས། དད་པ་དང་འདུན་པ་ཤུགས་ཆེན་པོའི་སྒོ་ནས་ཨ་ནི་ཕྱག་འཚལ་བ་ལ་སོགས་ལས་བྱེད་པ་ཡིན་ན། ད་དེ་ཡིད་ལ་བྱེད་པའི་སྒོ་ནས་སྟོབས་ཆེ་བའི་ལས་རེད་ཟེར་བ་རེད། བསམ་པ། བསམ་པ་དང་ཟེར་ན། དམིགས་ཡུལ་ཁྱད་པར་ཅན་ཐོབ་པར་འདོད་པའི་སྒོ་ནས། དམིགས་ཡུལ་ཁྱད་པར་ཅན་སངས་རྒྱས་ཀྱི་གོ་འཕང་དུ་ཐོབ་པར་འདོད་པའི་སྒོ་ནས་བྱེད་པའི་ལས་དེ་བསམ་པའི་སྒོ་ནས་སྟོབས་ཆེ་བའི་ལས་རེད་ཟེར་བ་རེད། དེ་ནས་གྲོགས་དང་ཟེར་ན། སྦྱིན་པ་ལ་ཚུལ་ཁྲིམས་གྲོགས་སུ་ཡོད་པའི་སྒོ་ནས་ཨ་ནི་སྦྱིན་པ་བཏང་བ་ཡིན་ན། དེ་ནི་གྲོགས་ཀྱི་སྒོ་ནས་སྟོབས་ཆེ་བའི་ལས་ཆགས་པ་རེད་ཟེར་བ་རེད། སྦྱིན་པ་དང་གྲོགས་དང་ཟེར་དུས། སྦྱིན་པ་ལ་ཚུལ་ཁྲིམས་ཀྱི་ཉམས་ལེན་གྲོགས་སུ་ཡོད་པའི་སྒོ་ནས་ཨ་ནི་སྦྱིན་པ་བཏང་བའི་ལས་བྱེད་པ་ཡིན་ན། ད་དེ་འདྲ་དེ་གྲོགས་ཀྱི་སྒོ་ནས་སྟོབས་ཆེ་བའི་ལས་ཆགས་པ་རེད་ཟེར་བ་རེད། ལན་མང་དུ་བྱེད་པ། དེ་ནས་དེ་དཔེ་ཕྱག་འཚལ་བ་ལྟ་བུ་ཡང་ནས་ཡང་དུ་ཡང་ནས། དཔེར་ན་དད་པ་ཡིན་ནའི་རེད། ཕྱག་འཚལ་བའི་ལས་ཡིན་ནའི་རེད། ད་དེ་ཚོ་ཡང་ཡང་བྱེད། ཡང་ནས་ཡང་དུ་བྱེད་པའི་ལས་དེ། ཡང་ཡང་བྱེད་པའི་རྟག་ཏུ་བྱེད་པ། ཡང་ཡང་རྟག་ཏུ་བྱེད་པའི་ལས་དེ། ད་དཔེར་ན་ཕྱག་འཚལ་བ་ལྟ་བུ་ཡིན། ཡང་ཡང་ཡང་ནས་ཡང་དུ་ཕྱག་འཚལ་བའི་ལས་བྱེད། མཆོད་པ་ཕུལ་བ་ལྟ་བུ་ཡིན་ན་ཡང་ནས་ཡང་དུ་མཆོད་པ་ཕུལ་ལས་བྱེད། སྲོག་གཅོད་པ་ཡིན་ན་ཡང་ནས་ཡང་དུ་སྲོག་གཅོད་པའི་ལས་བྱེད་པ་ཡིན་ན་ཡང་ཡང་བྱེད་པའི་ལས་རེད། འདི་ཡང་ག་རེ་ཟེར་ན་ལན་མང་བྱེད་པའི། ལན་མང་བྱེད་པའི་སྒོ་ནས་སྟོབས་ཆེ་བའི་སྟོབས་དང་ལྡན་པའི་ལས་ཆགས་ཀྱི་རེད་ཟེར་གོ་རེད། དེ་ནས་ད་ཐ་མ་དེར་སྐྱེ་བོ་མང་པོས་སྟོབས་དང་ལྡན་པ་སྟེ་ཟེར། ཐ་མ་དེ་རང་ཡང་དེ་ནས་དགེ་བའི་ལས་ལྟ་བུ་བྱེད། གཞན་དག་ཡང་དགེ་བའི་ལས་ལྟ་བུ་བྱེད་བཅུག་པ་ཡིན་ན། དེ་ནི་སྐྱེ་བོ་མང་པོའི་སྒོ་ནས་སྟོབས་དང་ལྡན་པའི་ལས་ཆགས་འགྲོ་གི་རེད། ཡང་དེ་རེད། དཔེར་ན་རང་ཡང་བཟང་སྤྱོད་ཀྱི་སྨོན་ལམ་འདོན། གཞན་ལ་ཡང་བཟང་སྤྱོད་སྨོན་ལམ། གཞན་གྱིས་ཡང་བཟང་སྤྱོད་སྨོན་ལམ་འདོན་ན། གཅིག་ལ་དེ་ནི་གཅིག་ལ་ད་བཟང་སྤྱོད། མི་གཅིག་གིས་བཟང་སྤྱོད་གཅིག་མི་གཅིག་ལ་བཟང་སྤྱོད་མང་པོ་འདོན་པའི་ཕན་ཡོན་ཐོབ་འགྲོ་གི་རེད་བ། ཨ་ནི་སྐྱེ་བོ་མང་པོའི་སྒོ་ནས་སྟོབས་ལྡན་པ་ཆགས་འགྲོ་གི་རེད། མི་གཅིག་གིས་བཟང་སྤྱོད་འདོན་པ་དང་མཉམ་དུ་བཟང་སྤྱོད་འདོན་ན། མཉམ་དུ་འདོན་པ་དེ་ཕན་ཡོན་ཆེ་གི་རེད་ཟེར་ཏེ་འདི་ཚོ་རེད། ཁོ་སྐྱེ་བོ་མང་པོའི་སྒོ་ནས་ལས་དེ་སྟོབས་དང་ལྡན་པ་ཆགས་འགྲོ་གི་རེད། ཨ་ནི་སྐྱེ་བོ་མང་པོས་ཀྱང་སྟོབས་དང་ལྡན་པ་སྟེ། རང་ཡང་བཟང་སྤྱོད་འདོན་པའི་ལས་ཀ་བྱེད། གཞན་མང་པོ་ལ་ཡང་བཟང་སྤྱོད་འདོན་བཅུག་པ་ཡིན་ན། ཨ་ནི་སྐྱེ་བོ་མང་པོའི་སྒོ་ནས་སྟོབས་དང་ལྡན་པའི་ལས་ཟེར་ཆགས་ཀྱི་རེད་ཟེར་བ་རེད། བྱས་ཙང་ཨ་ནི་ཞིང་ལ་སོགས་པ་དགུའི་སྒོ་ནས་སྟོབས་ཆེན་པོ་དང་ལྡན་པའི་ལས་དགུ་ཡོད་པར་ང་རང་ཚོ་ཤེས་དགོས་ཀྱི་རེད་ཟེར་བ་རེད། འདི་ལས་ལྡོག་པ་ནི་སྟོབས་དང་མི་ལྡན་པའི་ལས་སོ་སྟེ་ཟེར་བ་རེད། ད་བཤད་ཚར་བའི་སྟོབས་ལྡན་གྱི་ལས་དགུའི་ལྡོག་ཕྱོགས་དེ་སྟོབས་དང་མི་ལྡན་པའི་ལས་དགུ་ཡིན་པར་ཤེས་པར་བྱའོ་ཟེར་བ་རེད། འདི་ལས་ལྡོག་པ་ནི་སྟོབས་དང་མི་ལྡན་པའི་ལས་སོ་ཟེར་ན། ད་ལྟ་བཤད་ཚར་མ་ཐག་པའི་སྟོབས་ཆེན་གྱི་ལས་དགུ་ཡི་ལྡོག་ཕྱོགས་དེ་སྟོབས་དང་མི་ལྡན་པའི་ལས་དགུ་ཡིན་པར་ང་རང་ཚོ་ཤེས་དགོས་རེད་ཟེར་བ་རེད། ད་འདི་ནི་མ་ན་དྲི་བ་གཅིག་གོ། ད་མདོ་གི་དོན་དག་དེ་འདི་འདྲ་ཅིག་ཟེར་གྱི་ཡོད་ས་རེད་བསམ་ནས་དྲི་བ་གཅིག་དང་དེ་ལ་ལན་སྤྲད་པ་གཉིས་ཡོད་རེད། ཨ་ནི་དེ་སྡོམ་བྱས་ན་འགྲིག་གི། ད་འདི་མན་ཆད་འདི་རེད། དེ་ནས་ད་འདི་རེད། འདི་མན་ཆད་འདི་རེད་བ། མདོ་ལ་ སློབ་སྦྱོང་བྱས་ནས་མདོ་ནས་བཤད་པའི་དོན་དག་འདི་འདྲ་ཡིན་ས་རེད་བསམ་བསམ་ཅིག་དེ་ནི་དེ་འདྲ་བསམ་ས་རེད་སྙམ་དུ་བསམ་ནས་དྲིས་པ་རེད། ཨ་ནི་དེ་ལ་ལན་སྤྲད་པ་གཉིས་ཡོད་པའི་དང་པོ་དྲི་བ་རེད། ད་འདི་ལ་མཉམ་དུ་བསྡོམས་ན་འགྲིག་ཚང་མ་ལམ་འོག་ནས་འགྲིག་ས་རེད། གལ་ཏེ་བཤད་བསྡད་པ་ནི་རིང་པོ་ཐུག་ཏུ་གོ་ཁག་པོ་ཆགས་འགྲོ། བཅོམ་ལྡན་འདས་ཀྱིས་སུ་ཞིག་འདི་སྐད་དུ་སྐྱེས་བུ་གང་ཟག་འདིས་ཇི་ལྟ་ཇི་ལྟར་ལས་བྱེད་ཅིང་གསོག་པ་དེ་ལྟ་དེ་ལྟར་རྣམ་པར་སྨིན་པར་གྱུར་ན་དེ་ལྟར་ན་ཚངས་པར་སྤྱོད་པ་གནས་པར་མི་འགྱུར་གྱི། ཡང་དག་པར་སྡུག་བསྔལ་ཟད་པ་དང་སྡུག་བསྔལ་མཐར་གྱུར་པའི་སྐབས་ཀྱང་མི་སྣང་ངོ་ཞེས་ཟེར་བ་དང་། ཡང་སུ་ཞིག་གིས་འདི་སྐད་དུ་སྐྱེས་བུ་གང་ཟག་འདི་ཇི་ལྟར་ཇི་ལྟར་མྱོང་བ་ལས་བྱེད་ཅིང་གསོག་པ་དེ་ལྟ་དེ་ལྟར་རྣམ་པར་སྨིན་པར་གྱུར་ན་དེ་ལྟར་ཚངས་པར་སྤྱོད་པས་གནས་པར་གྱུར་ཞིང་ཡང་དག་པར་སྡུག་བསྔལ་ཟད་པར་གྱུར་པ་དང་། སྡུག་བསྔལ་མཐར་ཕྱིན་པའི་སྐབས་ཀྱང་སྣང་ངོ་ཞེས་ཟེར་གྱི། བཅོམ་ལྡན་འདས་ཀྱིས་གང་གསུངས་པ་དེ་ལ། བཅོམ་ལྡན་འདས་ཀྱིས་གང་གསུངས་པ་དེ་ལ་དགོངས་པ་གང་ཞེ་ན་ཟེར་འདི་བར་དུ་དྲི་བ་རེད། ད་འདི་ལ་དྲི་བ་གཉིས་ཡོད། དྲི་བ་གཉིས་ག་རེ་རེད་ཟེར་ན་དྲི་བ་གཉིས་དེ་སྟེ། བཅོམ་ལྡན་གྱིས་གང་གསུངས་པ་དེ་ལ་དགོངས་པ་གང་ཞེ་ན་སྟེ་ཟེར་བ་རེད། དེ་ནི་དྲི་བ་རེད། རྒྱུ་དུས་སུ་དྲི་བ་དང་པོ་རྒྱུ་དུས་སུ་སྡུག་བསྔལ་ཤུགས་ཆེན་པོ་མྱོང་བའི་སྒོ་ནས་ཚུལ་ཁྲིམས་སྲུང་བ་ལ་འབྲས་བུའི་དུས་སུ་ཡང་རྒྱུ་དུས་ནང་བཞིན་སྡུག་བསྔལ་མྱོང་དགོས་ཀྱི་ཡོད་པ་ཡིན་ན་ཚུལ་ཁྲིམས་སྲུང་བ་ལ་དོན་དག་མི་འདུག་སྙམ་པ་དེ་གོང་གི་སངས་རྒྱས་ཀྱི་མདོ་ཡི་དོན་དག་རེད་བསམ་ནས་དྲི་བ་བཏང་བ་རེད་གཅིག་རེད། དེ་ཡང་བསྐྱར་ཞུས་ན་ད་དཔེར་ན་རྒྱུའི་དུས་སུ་ཚོར་བ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་མྱོང་བའི་སྒོ་ནས་ཚུལ་ཁྲིམས་སྲུང་བ་ལ། རྗེས་མ་འབྲས་བུའི་དུས་སུ་སྔར་རྒྱུ་དུས་ནང་བཞིན་སྡུག་བསྔལ་མྱོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཚུལ་ཁྲིམས་སྲུང་བ་ལ་དོན་དག་དང་དགོས་པ་མི་འདུག་སྙམ་པ་དེ་ཨ་ནི་མདོ་ཡི་དོན་ཡིན་པར་བསམ་ནས་ཨ་ནི་དྲིས་པ་རེད། གཅིག་བྱས་ད་དྲི་བ་དང་པོ་རེད། དེ་ནས་དྲི་བ་གཉིས་པ། དེ་ནས་ལས་ཁོ་རང་གཙོ་བོ་ཡིན་ན། ད་ལས་ཁོ་རང་གཙོ་བོ་ཡིན་པ་ཡིན་ན་ཟེར་བ་རེད། ད་དྲི་བ་ལས་ཁོ་རང་གཙོ་བོ་ཡིན་པ་ཡིན་ན། རྒྱུ་དུས་སུ་ཚོར་བ་བདེ་བ་དང་ལྡན་པའི་ལས་བསགས་པ་ལས་ཀྱང་འབྲས་བུའི་དུས་ན་ཚོར་བ་བདེ་བ་ཁོ་ནར་མྱོང་དགོས་རེད་མ་གཏོགས་སྡུག་བསྔལ་ཅུང་ཟད་ཀྱང་དེ་མྱོང་ཡ་མེད་པར་འགྱུར་རོ་སྙམ་དུ་བསམ་པ་དེ་མདོ་ཡི་དོན་ཡིན་པར་བསམ་ནས་ཨ་ནི་ཡང་བསྐྱར་དྲིས་པ་རེད། ད་དྲི་བ་གཉིས་པ་ཡང་བསྐྱར་ཞུས་ན་ཨ་ནི་ལས་ཁོ་རང་གཙོ་བོ་ཡིན་པ་ཡིན་ན་ཟེར་བ་རེད། ཨ་ནི་རྒྱུའི་སྐབས་སུ་ཚོར་བ་བདེ་བ་དང་ལྡན་པའི་ལས་བསགས་པ་དེ་ལས་ཀྱང་འབྲས་བུའི་དུས་སུ་ཚོར་བ་བདེ་བ་ཁོ་ན་མྱོང་དགོས་ཀྱི་མ་གཏོགས་ཚོར་བ་སྡུག་བསྔལ་ཅུང་ཟད་ཀྱང་མྱོང་མི་རུང་བར་གྱུར་པ་དེ་མདོ་ཡི་དོན་ཡིན་པར་བསམ་ནས་ཨ་ནི་སྐད་ཆ་དྲིས་པ་རེད་ཟེར་བ་རེད། ད་དྲིས་པ་རེད། འདི་བར་དུ་ཨ་ནི་དྲི་བ་བཏང་རེད། ད་ལན་བཤད་པ་རེད་བ། ལན་གཉིས་བཤད་ཀྱི་རེད། ད་ལན་ལ་དེ་ལན་ལ་གཉིས་རེད་བ། འདི་ནི་ད་ལན་དེ་ལན་ལ་ད་ནི་རྒྱུ་དུས་སུ་ཚོར་བ་ད་འདིར་ལན་ལ་རྒྱུ་དུས་སུ་ཚོར་བ་དེ་གཙོ་བོ་ཡིན་པ་དགག་པ་རེད། གཙོ་བོ་ཡིན་པ་དགག་པ་བཤད་པ་རེད། ཨ་ནི་རང་གི་ལས་རང་གི་ངོ་བོ་དེ་གཙོ་བོ་ཡིན་པར་བསྟན་པ་དང་གཉིས་ཡོད་པའི་ནང་ནས་དང་པོ་ནི་ཟེར་བ་རེད། འདི་ནི་བཅོམ་ལྡན་འདས་ཀྱིས་བདེ་བ་དང་ལྡན་པའི་ལས་ཀྱི་རྣམ་པར་སྨིན་པ་བདེ་བ་དང་ལྡན་པ་བཀག་གོ། སྡུག་བསྔལ་དང་ལྡན་པའི་སྡུག་བསྔལ་དང་ལྡན་པ་དང་སྡུག་བསྔལ་མ་ཡིན་བདེ་བ་མ་ཡིན་ལྡན་པའི་སྡུག་བསྔལ་མ་ཡིན་པའི་བདེ་བ་མ་ཡིན་པ་དེའང་དེ་བཞིན་དུ་སྟེ་ཟེར་བསྡོམས་ནས་ཏེ། འབྲས་བུ་རྣམ་སྨིན་མྱོང་བ་ལ་རྒྱུ་དུས་ཀྱི་ཚོར་བ་དེ་གཙོ་བོ་མ་རེད་ཟེར་བ་རེད། ད་ད་ལྟའི་འདི་ར་ད་ལན་ཞིག་རེད་བ། ད་ལྟའི་དྲི་བ་ལ། འདིར་ནི་བཅོམ་ལྡན་འདས་ཀྱིས་བདེ་བ་དང་ལྡན་པའི་ལས་ཀྱི་རྣམ་པར་སྨིན་པ་བདེ་བ་དང་ལྡན་པ་བཀག་གོ། སྡུག་བསྔལ་དང་ལྡན་པའི་སྡུག་བསྔལ་ལྡན་པ་དང་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་སྡུག་བསྔལ་ཡང་མ་ཡིན་པ་བདེ་བ་ཡང་མ་ཡིན་པ་དང་ལྡན་པ་དེ་བཞིན་དུ་སྟེ་ཟེར་བ་རེད། ཨ་ནི་བསྡོམས་ནས་ཏེ། དེ་ནས་འབྲས་བུ་རྣམ་སྨིན་མྱོང་བ་ལ་རྒྱུ་དུས་ཀྱི་ཚོར་བ་དེ་གཙོ་བོ་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ལས་བསགས་པའི་སྐབས་སུ་ཚོར་བ་བདེ་བ་ཡོད་པ་ཡིན་ན། ཚོར་བ་བདེ་བ་ཡོད་ན། ལས་གང་བསགས་པ་ཡིན་ན་ཡང་འབྲས་བུ་རྣམ་སྨིན་བདེ་བ་ཁོ་ན་སྐྱེད་པ་སངས་རྒྱས་ཀྱི་གོང་གི་སངས་རྒྱས་ཀྱི་གསུང་དེ་བཀག་པ་རེད་ཟེར་བ་རེད། ཡང་བསྐྱར་ཞུས་ན་འདི་འགོ་བཙུགས་སྟངས་འདྲ་བོ་དེ་ད་དྲི་བ་དང་པོ་ལ་ལན་རེད་བ། འབྲས་བུ་རྣམ་སྨིན་མྱོང་བ་ལ་རྒྱུ་དུས་ཀྱི་ཚོར་བ་དེ་གཙོ་བོ་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། ལས་བསགས་པའི་སྐབས་སུ་ཚོར་བ་བདེ་བ་ཡོད་ན། ཨ་ནི་ཡོད་ན་ལས་གང་བྱེད་ཀྱང་། ལས་གང་བྱེད་པ་ཡིན་ན་ཡང་། འབྲས་བུ་རྣམ་སྨིན་བདེ་བ་ཁོ་ན་སྐྱེད་པ་དེ་སངས་རྒྱས་ཀྱི་གསུང་དེས་བཀག་པ་རེད་ཟེར་བ། ད་ག་ནང་བཞིན་ལས་བསགས་པའི་སྐབས་སུ་ཚོར་བ་སྡུག་བསྔལ་ཡོད་པ་ཡིན་ན། ལས་ག་རེ་བྱེད་པ་ཡིན་ན་ཡང་འབྲས་བུ་རྣམ་སྨིན་སྡུག་བསྔལ་ཁོ་ན་སྐྱེད་པ་དེ་སངས་རྒྱས་ཀྱི་གསུང་དེས་བཀག་པ་རེད་ཟེར། ད་ག་ནང་བཞིན་ལས་བསགས་པའི་དུས་སུ་ཚོར་བ་བཏང་སྙོམས་ཡོད་པ་ཡིན་ན། ལས་ག་རེ་བསགས་པ་ཡིན་ན་ཡང་འབྲས་བུའི་དུས་སུ་འབྲས་བུ་དེ་ནི་ཚོར་བ་བཏང་སྙོམས་ཁོ་ན་མྱོང་བ་དེ་སངས་རྒྱས་ཀྱི་གསུང་དེས་བཀག་པ་རེད་ཟེར། འོ་དེ་གི་དྲི་བ་ལན་སྤྲད་པ་རེད། ད་གཉིས་པ་ལ་ལན་སྤྲད་པ་དྲི་བ་གཉིས་པ། ད་འདི་ཚང་མ་མཉམ་དུ་སྡོམ་ཡ་རེད། ཡིག་ཕྲེང་གསུམ་བཞི་ཅིག་མཉམ་དུ་སྡོམ་ཡ། ཡང་བདེ་བ་དང་ཡང་བདེ་བ་དང་ཞིང་བདེ་བ་ཡང་བདེ་བ་དང་བདེ་བ་དང་ལྡན་ཞིང་བདེ་བ་མྱོང་བར་གྱུར་པའི་རྣམ་པར་སྨིན་པ་བདེ་བ་ནི་སྣང་ངོ་། སྡུག་བསྔལ་མྱོང་བར་གྱུར་པའི་སྡུག་བསྔལ་དང་སྡུག་བསྔལ་མ་ཡིན་བདེ་བ་མ་ཡིན་པ་མྱོང་བར་གྱུར་པའི་སྡུག་བསྔལ་མ་ཡིན་བདེ་བ་ཡང་མ་ཡིན། སྡུག་བསྔལ་དང་ལྡན་ལ་བདེ་བ་མྱོང་བར་གྱུར་པ་རྣམ་པར་བདེ་བ་ནི་སྣང་ངོ་། སྡུག་བསྔལ་མྱོང་བར་གྱུར་པའི་སྡུག་བསྔལ་དང་སྡུག་བསྔལ་མ་ཡིན་པ་བདེ་བ་ཡང་མ་ཡིན་མྱོང་བར་གྱུར་པའི་སྡུག་བསྔལ་མ་ཡིན་བདེ་བ་ཡང་མ་ཡིན་པ་དང་། སྡུག་བསྔལ་མ་ཡིན་བདེ་བ་མ་ཡིན་ལྡན་ལ་བདེ་བ་མྱོང་བར་གྱུར་པའི་རྣམ་པར་བདེ་བ་དང་། སྡུག་བསྔལ་མྱོང་བར་གྱུར་པའི་སྡུག་བསྔལ་དང་སྡུག་བསྔལ་མ་ཡིན་པ་བདེ་བ་ཡང་མ་ཡིན་པ་མྱོང་བར་གྱུར་པའི་སྡུག་བསྔལ་མ་ཡིན་པ་བདེ་བ་ཡང་མ་ཡིན་པ་ཞེས་བྱ་བ་དེ་འདིར་དགོངས་པའོ་སྟེ་བསྡོམས་ནས། ད་འདི་གི་ལས་རང་གི་ངོ་བོ་དེ་གཙོ་བོ་ཡིན་པར་བསྟན་གྱི་ཡོད་རེད། ད་ག་འདི་སྟེ་ག་རེ་རེད་ཟེར་ན། རྒྱུའི་དུས་ན་ཚོར་བ་ག་འདྲ་ཡོད་པ་ཡིན་ན་ཡང་ཟེར། རྒྱུའི་དུས་ན་ཚོར་བ་ག་འདྲ་ཡོད་པ་ཡིན་ན་ཡང་འབྲས་བུ་འབྱུང་བ་ལ་ལས་ཁོ་རང་གཙོ་བོ་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ལས་བསགས་པའི་དུས་ན་ཚོར་བ་བདེ་བ་དང་ལྡན་པའི་ལས་བསགས་པ་ཡིན་ན་ཡང་འབྲས་བུ་རྣམ་སྨིན་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཀར་ཡོང་གི་རེད་ཟེར་གྱི་རེད། ཡང་ལས་བསགས་པའི་དུས་སུ་ཚོར་བ་སྡུག་བསྔལ་དང་ལྡན་པ་ཡིན་ན་ཡང་དེ་འདྲའི་དགེ་མི་དགེ་ལས་ལས་འབྲས་བུ་ཡང་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཀར་ཡོང་གི་རེད་ཟེར་གྱི་རེད། ཨ་ནི་ལས་བསགས་པའི་དུས་སུ་ཚོར་བ་བཏང་སྙོམས་དང་ལྡན་པ་ཡིན་ན་ཡང་དེ་འདྲའི་ལས་གསུམ་བྱས་པ་ལས་འབྲས་བུའི་དུས་སུ་ཨ་ནི་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཆར་ཡོང་གི་རེད་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་ཨ་ནི་ལས་དེ་འབྲས་བུའི་དུས་སུ་ལས་དེ་གཙོ་བོ་རེད་ཟེར། ད་འདི་ལ་ཡང་བསྐྱར་ཐ་མ་དེ་ཡང་བསྐྱར་ཞུས་ན། འདི་ནི་འདིར་དགོངས་པའོ་སྟེ། རྒྱུའི་དུས་ན་ཚོར་བ་ག་འདྲ་ཡོད་པ་ཡིན་ན་ཡང་ཟེར་བ་རེད། འབྲས་བུ་འབྱུང་བ་ལས་ཁོ་རང་གཙོ་བོ་རེད། རྒྱུ་མཚན་ག་རེ་ཟེར་ན་ལས་བྱེད་པའི་དུས་ན་ཚོར་བ་བདེ་བ་དང་ལྡན་པའི་ལས་ལ་ཡང་འབྲས་བུ་རྣམ་སྨིན་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་གསུམ་ཀ་འབྱུང་། ལས་བྱེད་པའི་དུས་ན་ཚོར་བ་ག་སོ་རེད། ཚོར་བ་བདེ་བ་ཚོར་བ་སྡུག་བསྔལ་དང་ལྡན་པའི་ལས་དེ་ལ་ཡང་འབྲས་བུ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་འབྱུང་། ལས་བྱེད་པའི་དུས་ན་ཚོར་བ་བཏང་སྙོམས་དང་ལྡན་པའི་ལས་བཏང་སྙོམས་དང་ལྡན་པའི་ལས་ལ་ཡང་འབྲས་བུ་དེ་ནས་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ལས་གཙོ་བོ་རེད་མ་གཏོགས་དེ་ནས་རྒྱུ་དུས་ཀྱི་ཚོར་བ་དེ་གཙོ་བོ་མ་རེད་ཞེས་པ་རེད། ལགས་སོ།